ང་བསྟན་འཛིན་ནོར་ཕེལ། ཨ་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། གལ་སྲིད་ཁྱེད་རང་གི་གྲོགས་པོ་དང་ཨ་ནི་བདེན་པ་གཉིས་བར་ལ་ཡ་གདམ་དགོས་ན། ཨ་ནི་ཁྱེད་རང་གཉིས་ཀྱི་མི་དེ་སུ་གདམ་ས་རེད། ཁྱེད་རང་གི་གྲོགས་པོ་གདམ་ས་རེད་ཡ། ཁྱེད་རང་གི་བདེན་པའི་རྒྱབ་ལངས་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་ར། འོ་འདི་གང་གི་གཉིས་གདམ་ས་རེད་ལབ་ཡ་ཅིག་ཡོད། ཉི་མ་གཅིག་སྔོན་ལ་ཡ་ད་ལྟ་ཊོ་རོན་ཊོ་ལ་ཨ་ནི་ང་མི་ཡར་མར་ཅིག་ལེན་བསྡད་དུས་ཙམ་པ་ལ་ཡ། ཨ་ནི་ཨིན་ཇི་མི་ཅིག་ཐུག་སོང་ར། ཨ་ནི་ཁོ་རང་གྷ་ཡ་ན་ཨོ་རི་ཇིན་ནས་རེད་ཤག་ཨ་ནི་སི་ཀར་བྷོ་རོ་གཡས་གཡོན་ལ་བསྡད་ཀྱི་འདུག་ར། སོ་ཨ་ནི་རང་གིས་ཌིས་ཀ་ཤན་འདྲ་བོ་བྱས། སྐད་ཆ་འདྲ་བོ་ཅིག་བཤད་འདྲ་བོ་ཅིག་འགྲོ་བསྡད་དུས་ཙམ་པ་ལ་ཡ། ཨ་ནི་ཁོ་རང་ང་སྐོར་ལ་འགྲོ་གི་ཡོད་ལབ་ས། ཨ་ནི་ངས་ག་རེ་བྱེད་ག་འགྲོ་གི་ཡོད་ལབ་དུས་ཙམ་པ་ལ། ཨ་ནི་ཁོ་གིས་ཟླ་བ་གཅིག་དང་ཕྱེད་ཀ་གཉིས་སྔོན་དེ་བ་ཅིག་ལ་ཡ། ཨ་ནི་ཁོ་རང་ནང་ལ་བསྡད་བསྡད་དུས་ཙམ་པ་ལ་ཨ་ནི་མོ་ཊ་གཉིས་ཐག་ལ་ཅིག་རྡུང་སྐྱོར་འདྲ་བོ་ཅིག་ཁོ་གོ་སོང་། ཨ་ནི་ལམ་སང་མར་ཐོན་ནས་མར་འགྲོ་དུས་ཙམ་པ་ལ་ཨ་ནི་མོ་ཊ་SUV་ཅིག་ཀར་ཅིག་ལ་ཡ་SUV་ཅིག་གཞུས་བཞག་ས་ར། གཞུས་དུས་ཙམ་པ་ཨ་ནི་གཞུ་སྐྱོར་དེ་ཨ་ནི་པེ་སེན་ཇར་སའིཌ་དེ་ལ་དེ་ཁེལ་ས་དེ་པེ་སེན་ཇར་སའིཌ་དེ་ལ་ཁེལ་བཞག་ཨ་ནི་པེ་སེན་ཇར་སའིཌ་དེ་ནང་ལོགས་ལ་ཨ་ནི་བསྡད་མཁན་ཅིག་འདི་སྐྱེ་དམན་འདྲ་བོ་ཅིག་འདུག་ས། ཨ་ནི་she was kind of badly hurt that moment. ཨ་ནི་འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་ཁོ་གིས་ལམ་སང་སླེབས། ཨ་ནི་སྒོ་འདི་མར་ཕྱེ། ཨ་ནི་མོ་མར་བཏོན། ཨ་ནི་པེ་ར་མེ་ཌིག་སྐད་བཏང་བྱས་ནས་གང་ལྟར་པེ་ར་མེ་ཌིག་སླེབས། ཨ་ནི་མོ་ཕ་ཡར་ལ་ཡ་འཁྱེར་འགྲོ་སོང་ས། སྨན་ཁང་ལ་འཁྱེར་ནས་འགྲོ་འདུག་ཨ་ནི་སྨན་ཁང་ལ་འཁྱེར། ཨ་ནི་ལྟ་བྱེད་དུས་ཙམ་པ་ལ་ཡ་she was a pregnant. ཨ་ནི་མོ་ཟླ་བ་6་གི་པི་རེག་ནེན་ཊི་ཡིན་དུས། ཨ་ནི་སྤུ་གུ་དེ་ནང་ལོགས་ལ་ག་ད་ཆུ་ཏན་ག་ལོར་རྡོག་རྡོག་དང་ཁྱིམ་མི་ཆུན་པོ་བཟོ་ལྟ་དེ་དོན་ཚ་ཚང་མ་ཡིན་དུས་ཙམ་པ་ལ་ཡ། ཁོ་གིས་ག་རེ་ཧ་གོ་སོང་ལབ་ན། ཨ་ནི་བྱས་ནས་སྤུ་གུ་དེ་ད་ཁོ་རང་གིས་ལབ་གི་འདུག་ཨ་ནི་སྤུ་གུ་དེ་ཨ་ནི་གང་ལྟར་ཌི་ལི་ཝར་ད་བྱེད་དགོས་ཁེལ་གྱི་འདུག་ཟེར་རོ། ཨ་ནི་ཡིན་ནའི་སྤུ་གུ་དེ་ནང་ལོགས་ཁོ་རང་ལ་ཤི་ཚར་ཤག་ཟེར། ཨ་ནི་still born baby མར་འདྲེས་བྱས་ནས་མར་འཁྱེར་བྱས་ནས་ཨ་ནི་མོ་སྨན་ཁང་ནང་ལྷག་འདྲ་བྱས་འདུག་ད་ཨ་ནི་ཊོ་མ་ཊའིཛ་ཆགས། ཨ་ནི་on the other hand ཕར་ཕྱོགས་དེ་ལ་ཡ་མོ་ཊ་གཞུ་མཁན་དེ་ཨ་ནི་བྱས་ནས་ད་སླེབས་བྱེད་དུས་ཙམ་པ་ལ་མོ་ཊ་གཞུ་མཁན་དེ་སུ་རེད་ལབ་པ་ཡིན་ན། ཁོ་རང་གི་བྷི་ལོག་གཅིག་གི་ཕར་ལ་བསྡད་མཁན་གྱི་ཁོ་རང་གི་རོགས་པ། ཨ་ནི་གྲོགས་པོ་འདི་ཆུང་དུས་ནས་གྲོགས་པོ་ཡིན་རྒྱུ། ལོ་6་ནས་ཨ་ནི་གྲོགས་པོ་ཡིན་ས། ཁོ་རང་ཚོ་གྲོགས་པོ་བྱས། ཨ་ནི་སློབ་གྲྭ་མཉམ་དུ་འགྲོ། ཀོ་ལེཇ་དེ་འདྲའི་མཉམ་དུ་འགྲོ། ཨ་ནི་ཡང་ལོ་གཉིས་གསུམ་གྱི་ཕར་བྱས་ཡང་ད་ལྟ་འབྲེལ་བ་ཡོད་བསྡད་རྒྱུ་དེ་འདྲའི་འདྲ་བོ་ཅིག་ཡོད་ལབ་ཀྱི་འདུག་ཨ་ནི་right now ཁོ་རང་འདྲ་བོ་ཅིག་ཡིན་པ་ན་ལོ་35་ཙམ་སླེབས་བསྡད་འདུག་ད་འོ་འདི་ཡིན་དུས་ཙམ་པ་ལ་ད་འདི་ཀེ་སི་འདི་ཞུ་དུས་ཙམ་པ་ལ་ཁོ་གི་ཁ་སེང་འདི་མཐོང་དུས་ཙམ་པ་ལ་ཡ་ཁོ་མི་འདི་ཨ་ནི་སི་པིཌ་འདྲ་བོ་འདི་80སི་པིཌ་འདྲ་བོ་ཅིག་ནང་ལ་ཡོད་རྒྱུ། ཁོ་གིས་གེས་ཨའུཊ་བྱེད་ཐུབ་ཡོད་ཟེར། མགྱོགས་པོ་དཔེ་སླེབས་སོང་ལ་མོ་ཊ་གི་སྐད་རེབ་བྱེད་རྒྱུ་འདྲ་བོ་དང་ཅིག་ཨ་ནི་ཁོ་རང་གི་རྩ་ལ་དེ་དུས་ཕར་བྱེད་དུས་ཙམ་པ་ལ་ཡ་ཕར་ཕྱོགས་མི་དེ་ཨ་ནི་དེ་དུས་ཙམ་པ་ལ་ཁོ་he was drunk ལབ་ཡ། འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་ད་ཀེ་སི་འགྲོ་དེ་དུས་ཙམ་པ་ལ་ད་ཁོ་གི་ཕེ་མི་ལི་འདི་ད་གྲོགས་པོ་འདི་གི་ཕེ་མི་ལི་འདི་ཁོ་སྤུན་ཀྱག་དང་ཚང་མ་ནང་མི་ཚང་མ་ཁོ་ཚོ་ཚང་མ་they know very well. ཨ་ནི་འོ་འདི་གི་ད་རོགས་པ་འདི་གི་ཨ་ནི་ཁོ་ལ་དེ་ཅིག་ད་ས་པོར་ཊི་བྱེད་ད་ལབ་ཡ། ང་ཚོ་ད་ནམ་རྒྱུན་ལབ་ཡོད་ར། ཁྱོད་ད་ང་ཚོ་རོགས་པ་ར་ང་ཚོ་ངོ་ཤེས་ད་འདི་འདྲས་རང་མ་བྱེད་ཅིག་ཁྱོད་ས་པོར་ཊི་བྱེད་ད་འགྲོ་ལབ་ཡ་ར། ད་ཕར་ཕྱོགས་ནང་མི་འདི་ཡིན་པ་ཡིན་ན། ཁོ་གི་ཨེམ་པ་ཐི་འདྲ་བོ་ཅིག་ཁོ་གལ་སྲིད་འདི་འདྲའི་ངའི་གརལ་ཕྲེན་ཌི་ལ་ཆགས་ཡོད་ན། ཨ་ནི་ང་ཇ་སི་ཊིས་དགོས་ས་རེད་ལབ་ཡ་ཅིག་ཡོད་ར། ད་ལྟ་གལ་སྲིད་སོ་བར་འདྲ་བོ་ཅིག་ཡིན་པ་ཡིན་ན་ད་འདོད་བསམ་བློ་བཏང་ཡ་རེད། བའི་ཨེག་སི་ཌེན་ཊི་གཅིག་པོ་ཡིན་པ་ཡིན་ན་འདི་ད་ཌེ་ལི་བྷ་རེ་ཊི་རང་ཁྱེད་རང་ར་བཟི་བཏུང་མགྱོགས་པོ་བཏང་བྱས་ན་ད་གཞུ་གི་རེད་བ་ལབ་ཡ་ཅིག་ཡོད། འོ་འདི་འདྲའི་འདྲ་བོ་ཅིག་བྱས་ཕྱིན་ད་ག་ད་ཁོ་གི་སི་ཊེན་ཌི་འདྲ་བོ་བྱས་ར། ད་ཡིན་ནའི་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་གི་ཕེ་མི་ལི་དེ་ཚོ་གིས་ཕར་ཁོ་རང་ལ་པུ་ཤི་བྱས། ཚུར་ཕྱོགས་པུ་ཤི་བྱས་བྱེད་དུས་ཙམ་པ་ལ། ཁོ་སྙིང་རྗེ་ཟླ་བ་མང་ཟླ་བ་གཅིག་ནང་ལོགས་ལ་དཔེ་སི་ཊེ་རེ་སི་སླེབས་ཡ་ཅིག་ག་འདྲས་འདྲ་བོ་བྱེད་དགོས་ན་འགྲོ་བསམ་ཡ་ཅིག་ཨ་ནི་ད་ལྟ་ནང་མི་ད་ལྟ་འདི་སྐྱེ་དམན་ད་ལྟ་པི་རེག་ནེན་ཊི་སྐྱེ་དམན་སྤུ་གུ་ཤི་འགྲོ་མཁན་དེ་ཡིན་པ་ཡིན་ན། ཨ་ནི་ད་ཁོ་ཚོའི་ཀོར་ཊི་ནང་ལོགས་ལ་ཀི་ལེམ་བྱས་འགྲོ་དེ་ཨ་ནི་མི་ལི་ཡོན་5་ཅིག་གི་འདི་བྱེད་ཀྱི་འདུག་ཀམ་པན་སེ་ཤན་དགོས་ཡོད། ཨ་ནི་ལོ་5་འདྲ་བོ་ཅིག་བཏང་ཡ་འགྲོ། ད་that is what he said. ཁོས་ལབ་སོང་། ད་དེ་འདྲའི་ལབ་དུས་ཙམ་པ་ཡིན་ན་གལ་སྲིད་ཁོ་གིས་ད་སི་ཊེ་ཊི་མེན་ཊི་འདྲ་བོ་དེ་ཀམ་པི་ལི་ཊི་ལི་ཕར་ཕྱོགས་ཀྱི་ཕེ་ཝར་ལ་ལབ་ཀྱི་ཡོད་པ་ཡིན་ན། ད་ཇེ་ནུ་ཝིན་ལི་ཁོ་རང་གི་ཨིན་སི་ཌེན་ཊི་དེ་ཁོ་རང་གིས་ལབ་བྱེད་ཀྱི་ཡོད་ན། མོ་སི་ཊི་ལའིཀ་ལི་ད་ཁོ་བཙོན་ཁང་ནང་ལ་འགྲོ་གི་རེད། ད་ཀམ་པན་སེ་ཤན་འབུམ་5་ད་སྤྲད་དགོས་མེད་གང་ཞིག་ད་there will be a bargaining འདྲ་བོ་ཅིག་ཡོད་ཀྱི་རེད། ཡིན་ནའི་ད་མི་ལི་ཡོན་1-2་ཅིག་ཤོར་བྱེད་དུས་most likely he is going to lose his house, he is go to a jail for a couple of years. འདི་འདྲ་འདྲ་བོ་ཅིག་འགྲོ་གི་རེད་འདྲ་བོ་ཅིག་ཁོ་རང་ལབ་ཀྱི་འདུག་ད་ཕར་ཕྱོགས་དེ་ལ་ད་ཕར་ཕྱོགས་དེ་གི་དེ་འདྲ་མ་འགྲོ་ད་ཧ་ལོ་རེད། སྐྱེ་དམན་དེ་ཚོ་ཡིན་ན་ ཁོ་ཕར་བཙོན་ཁང་ལ་བླུགས། ཨ་ནི་ཁོ་རང་ལ་ད་ཁོ་རང་ཚོ་ཇས་ཊིས་རག་ཡ་ལ་གང་ལྟར་འབུམ་མི་ལི་ཡོན་5་ཙམ་བྱས། ཁོ་བཙོན་ཁང་ནང་འགྲིག་གི་ཡོད་འགྲོ་ལབ་དུས། There is a reason. ད་ཁོ་རང་ཚོ་གཉིས་ཀ་གི་གཅིག་འདི་ནང་ལ་འགྲོ་དུས་ཙམ་པ་ལ་པར་ཊི་གཉིས་ཀ་ཝིག་ཊིམ་དང་ཀལ་པི་རིཊ་གཉིས་ཀ་གཉིས་ཀ་ཨི་ནོ་སེན་ཊི་འདྲ་བོ་བྱས། ཨ་ནི་ཁོ་རང་གཉིས་ཀ་ལ་ཡ་གྷ་རའུན་ཌི་ཡོད་ར། བེ་ཊལ་འཛིང་དགོས་ཡ་གི་གྷ་རའུན་ཌི་གཅིག་ད་ཀི་ལེམ་འདྲ་ཁོ་བཙོན་ཁང་ནང་ལ་བཏང་ཐུབ་ན་བསམ་ཡ་འདྲ། པེ་ཤག་འདི་གཅིག་ལེན་ཐུབ་ན་བསམ་ཡ་གཅིག་ཡོད་རེད། ཡང་མི་འདི་ཁོ་རང་སྡུག་བསྔལ་ལྡན་པ་ཡིན་ན། ཏོག་ཙམ་གི་ལི་ནི་ཡེན་སི་འདྲ་བོ་ཅིག་ད་གང་ལྟར་ག་ལ་སི་པིཌ་འདི་གམ་འགྲོ་ཡོད་མ་རེད། ད་ག་ཨེག་སི་ཌེན་ཊི་རང་རེད་ལབ་ཡ་འདྲ་བོ་ཅིག་གི་གནས་ཚུལ་འདྲ་བོ་ཅིག་ལ་ཆགས་ཀྱི་ཡོད་ན། ཨེ་འདྲའི་འདྲ་བོ་ཅིག་གི་ཁོ་རང་ཚོ་གི་ཤུགས་རྒྱབ་ཡ་འདྲ། ཡིན་ནའི་དེ་རང་གཉིས་ཀ་ལ་ཁོ་རང་ཚོ་པར་ཊི་གཉིས་ཀ་ལ་ཡ་རི་ཛ་ནིང་ཅིག་ག་འདྲ་བེ་སི་ཊི་ག་འདྲ་བྱེད་དགོས་འདུག་ལབ་ཡ་ཅིག་གི་འཐབ་རྩོད་ཅིག་ཡོད་རེད། བཊ་ད་ལྟ་མི་ཅིག་ང་ལ་ཐུག་རྒྱུ་མི་དེ་ན། He was just a victim and ཁོ་རང་ད་ག་དཀྱིལ་མ་ལ་ཡ་སེན་ཝིཆ་ཆགས་བསྡད་རྒྱུ་འདྲ་བོ་ཅིག་ར། ཨ་ནི་ཁོ་ལ་ཡ་end of the day ཁོ་ལ་འདི་ནང་ལ་ཐོབ་ཡ་ཅི་ཡང་ཡོད་མ་རེད། ད་ཐོབ་ཡ་ག་ཡ་དགོས་ཡོད་མ་རེད། ཁོ་either he is going to lose his friend for the rest of his life. ག་ལ་ན་ནང་མི་དང་དེ་ཚོ་ཚང་མ་འབྲེལ་བ་བརླག་གི་ར། ད་ཡ་བྱིང་མ་ར། ད་རྗེས་ལ་ཡིན་ན་འདྲེ་ཁོ་རང་གི་ཁོ་གི་ཨ་གེན་སི་ལ་ལབ་ན་སྐད་ཆ་བཤད་རེས་དང་བི་ལོག་ཅིག་ནང་ནང་མི་ཚང་མ་ལོ་མང་པོ་གི་འབྲེལ་བ་ཡོད་རྒྱུ་འདི་ཚང་མ་གཏོར་བཞག་ཡོད་ར། And on other hand ཕར་ཕྱོགས་ཀྱི་ད་སྐྱེ་དམན་འདི་ན་she's a incident དེ་ལ་མ་ཤེས་ཀྱི་she was completely a stranger. འབྲེལ་བ་ཅི་མེད་རྒྱུ་ཅིག་ལ་ཁྱེད་རང་གི་ཕར་ཕྱོགས་ཀྱི་སོ་སོ་གི་རི་ལེ་ཤན་གང་ཟག་གཏོར་སའི་ད་source of, cause of ད་ག་ལ་reason for breaking that ཁྱེད་རང་རང་སོ་སོ་ཆགས་ཀྱི་ཡོད་ར། ཨ་ནི་འོ་འདི་ཆ་ཆུང་ངུ་འགྲོ་ས་རེད་ལབ་ཡ་ཅོ། ཡང་ད་སྐྱེ་དམན་ཅིག་གི་པེན་དང་ད་འདི་ད་ཌེ་ལི་ཝ་རི་ལབ་ཡ་ད་ད་གང་ལྟར་ང་ཚོ་གི་མ་དར་ལི་འདྲ་བོ་ཅིག་ཡིན་རྒྱུ་ཅིག་དཔེར་ན། འདི་སྤུ་གུ་ཉར་སྤུ་གུ་ཀོན་སིབ་ཆགས་ཕར་སི་ཊི་པི་རེག་ནེན་ཊི་འདྲ་བོ་ཆགས་བྱེད་དུས་ཨི་མེ་ཇི་ནེ་ཤན་ཟླ་བ་མང་པོ་ཅིག་གི་སྔོན་ནས་ཨ་ནི་པི་ལེ་ནིང་བྱས། ཅིག་ཀླད་པ་ནང་ལ་དཔེ་མང་པོ་ཡོད་ར། ད་ང་འདི་ཉོ་གི་ཡིན། འདི་ཟ་གི་མེད། འདི་གྱོན་གི་ཡིན། འདི་འདྲ་སྒྲིག་གི་ཡིན། ཅིག་ཅིག་བྱེད་ཀྱི་ཡིན། སྤུ་གུ་འདི་མིང་འདི་བཞག་གི་ལབ་དེ། Lot of imagination, lot of dreams like they have built up. འོ་འདི་གང་ཟག་ཤེ་ཊར་བྱེད་རྒྱུ་དེ་ལ་ནི་ཁྱོད་རང་གི་མི་འདི་ལ་ད་འདོད་ཇས་ཊི་སི་སྤྲད་མིན་པས་ལབ་ཡ་ཅོ་ར། ཨ་ནི་གལ་སྲིད་ཡང་ཁོ་ལ་མོ་ལ་སཔོར་ཊི་མ་བྱས་པ་ཡིན་པ་ཡིན་ན། དེ་ནས་སི་ཅུ་ཨེ་ཤན་འདི་ད་ཚར་འགྲོ་གི་རེད། དེ་ལས་ཡིན་པ་ཡིན་ནའི་that guilt འདྲ་བོ་ཅོ་ར། སོ་སོ་ལ་ནང་ལོགས་ལ་དེ་འདི་ར་གིལ་ཊི་དེ། ངེད་ཀྱི་དངོས་གནས་དྲང་པོ་བྱས་མ་སོང་ཨ་ལབ་ཡ་འདྲ་བོ་ཅོ། ཨ་ནི་དེ་གིལ་ཊི་དེ་ཡང་མི་ཚེ་གང་ཟག་ཁྱེད་རང་ཉར་བསྡད་ཡོད་ར། འོ་འདི་ཡིན་དུས་ཙམ་པ་ལ་ང་འདི་ནང་ལོགས་ལ་འདི་སི་ཅུ་ཨེ་ཤན་འདི་གིས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། It really tests you, like, you know, as an individual. Moral ground དང་གཅིག་ཁྱེད་རང་གི་ཝེ་ལིའུ་སི་ག་རེ་ལབ་ཡ་འདྲ་བོ་ཅོ་ར། What is your priority ལབ་ཡ་འདྲ་བོ། It's not like white and black ལབ་ནས་འདི་ཁ་ཐུག་མེད་རྒྱུ་ཅོ། ཨ་ནི་འོ་འདི་དུས་ང་རང་ཀོན་ཕིའུ་སི་འདྲ་བོ་ཆགས་ས་དེ་དཔེ་དེ་ཊི་རི་ཀི་འདྲ་བོ་ཡོད་རྒྱུ་བྱས། Thought provoking ཀླད་པ་ཡ་ཡ་བསམ་བློ་བཏང་དགོས། ཨ་ནི་འོ་འདི་འདྲ་ཡིན་དུས་ཙམ་པ་ལ་ངས་ག་བསམ་སོང་ལབ་ན། དེ་འདྲ་འདྲ་བོ་ཅིག་ངས་ཀྱི་ང་རང་གི་ལྟད་མོ་ལྟ་མཁན་དེ་ཚོ་ལ་ཅིག་ལབ། ཨ་ནི་ཁྱེད་རང་ཚོ་གིས་ད་འདི་སི་ཊེབ་ག་འདྲ་འདྲ་བོ་ལེན་ས་རེད། How you gonna deal with that situation? ཨ་ནི་འོ་འདི་ཅིག་ལབ་མཁན་བྲོ་སོང་། ལགས་སོ། ཨ་ནི་ཁྱེད་རང་ཚོས་མཆན་ནང་ལོགས་ཅིག་ལབ་རོགས་བྱེད་དང་། ཁྱེད་རང་ཡིན་ན་ག་རེ་བྱེད་ས་རེད། ཡ་འདི་བྱས་ནས་སོ་སོའི་རོགས་པ་རེད། Let's give them a second chance ལབ་ས་རེད། ཕྲེན་ཌི་དང་སུ་ཡིན་མིན་ཁྱད་པར་མི་འདུག I stand behind justice ལབ་ཀྱི་ཡོད་ན་རེད། འོ་འདི་འདྲས་བྱས་ནས་ཡང་ཁྱེད་རང་ཚོ་གིས་ལངས་ཀྱི་ཡོད་ན་རེད། ཡང་I don't know, you may have a middle path ཅིག་ཡོད་སྲིད་ཀྱི་རེད། འོ་འདི་ག་འདྲས་འདྲ་བོ་བྱས་ནས་ཁྱེད་རང་ཚོ་ཡིན་ན་ཧེན་ཌལ་བྱེད་ས་རེད། འོ་འདི་ང་ཅིག་ལབ་རོགས་བྱེད་དང་། ལགས་སོ། Thank you.